ཨོ་བཀྲ་ཤིས་བདེ་ལེགས། ཨོ་དེ་ནས་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཁྱུག་ཙམ་བཅར་ནས་སྒང་ལ་ཡ་ངས། ཏོག་ཙམ་སྒུག་རོགས་གནང་ཟེར་བྱས་བྱས་ཡི་གེ་ཐུང་ཐུང་ཅིག་བཏང་བྱས་ནས་སྐད་ཆ་ཁ་ཤས་ཅིག་བཤད་འགོ་བཙུགས་ཀྱི་ཡོད། དེ་ཡིན་དུས་ཨ་ནི་དང་པོ་དེ་ལ་ཡ་ད་ཨ་རི་ནིའུ་ཡོག་གི་དུས་ཚོད་ཀྱི་ཆ་ནས་སྔ་པོ་སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་སྔ་དྲོ་བདེ་ལེགས་ཞུ་ཡ་དང་། ཚང་མ་ལོག་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡིན་པའི་གི་སྨོན་འདུན་དང་བཅས། སྐད་ཆ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ཞུ་མཁན་རང་ཉིད་ལ་ཆ་བཞག་པ་ཡིན་ན་བོད་ཀྱི་སྤྱི་ཚོགས་དྲ་ལམ་གྱི་དྲ་བདག་ཉག་རོང་བཙན་པོ་ཡིན་ཟེར་བྱས་ནས་དེ་ཅིག་ཞུ་རྒྱུ་ཡིན། ད་ད་ལྟ་འདི་ལ་སྐད་ཆ་དེ་ཞུས་པའི་གི་ད་བང་རིམ་གྱི་འགོ་དང་པོ་འདྲ་པོ་དེ་ལ་ཡ་ཨ་ནི་ང་ཚོ་དྲ་གྲོགས་མང་པོ་ཅིག་གིས་འདི་ནང་ལོགས་ལ་ད་དྲ་གྲོགས་གསར་པ་མང་པོ་ཅིག་ཕེབས་བསྡད་ཡོད་ཙང་། བོད་ཀྱི་སྤྱི་ཚོགས་དྲ་ལམ་གྱི་དྲ་རྒྱ་འདི་གི་ངོ་བོ་དེ་མ་མཁྱེན་པའི་ཐོག་ནས་མང་པོ་ཅིག་གིས་དེ་ལ་ཡ་ཚོགས་པ་འདི་ནང་ལ་བཤད་བཞག་པའི་སྐད་ཆ་དང་ཡི་གེ་དེ་འདྲ་མང་པོ་ཅིག་བཏང་བྱས་ནས་གི་ཨ་ནི་ཚོགས་པའི་ནང་གི་མི་འདི་དང་འདི་ཞེས་བྱ་བ་ཕྱིར་འབུད་བཏང་དགོས་ཀྱི་ཡོད་པ་དང་དེ་འདྲའི་སྐོར་དེ་མང་པོ་ཅིག་གསུངས་བསྡད་ཡ་དེ་ད་ཉི་མ་མང་པོ་ཞེ་དྲག་ཆགས་ཡོད་མ་རེད། འདི་ཡིན་ཙང་ཨ་ནི་བོད་ཀྱི་སྤྱི་ཚོགས་དྲ་ལམ་འདི་གཞི་རྩ་ག་རེ་ཅིག་ལ་བཞག་ཡོད་པ་དེ་རྣམ་པ་ཚོ་དང་པོ་དེ་ཅིག་མཁྱེན་རོགས་བྱས་ན། གཞི་རྩ་འདི་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་དབྱེ་འབྱེད་ཟེར་གྱི་ཡོད་རེད་པ། དབྱེ་འབྱེད་ཟེར་མཁན་འདི་འགྲིག་གི་མི་འདུག་ཟེར་བྱས་བྱས་དེ་འགྲིག་གི་མེད་པ་གཞི་ལ་བཞག་ནས་བོད་ཀྱི་སྤྱི་ཚོགས་དྲ་ལམ་ཟེར་ནས་དེ་ལ་ཡ་ཆོས་ལུགས་ཀྱི་དབྱེ་བ་དང་། ལུང་ཚན་གྱི་དབྱེ་བ་དང་། རིགས་རུས་ཀྱི་དབྱེ་བ་ལ་སོགས་པ་གང་ཡང་མེད་པའི་ཐོག་ནས་ཤེས་ཡོན་ཡོད་པ་དང་མེད་པ་དང་མི་རབས་གསར་རྙིང་དང་གསར་འབྱོར་དང་རྙིང་འབྱོར་གྱི་དབྱེ་བ་གང་ཡང་མེད་པའི་ཐོག་ནས་ཀྱི་མིང་དེ་མཚོན་པ་བྱས་ནས་བོད་ཀྱི་སྤྱི་ཚོགས་དྲ་ལམ་ཟེར་བྱས་ནས་བཙུགས་ཡོད་རེད། ཨ་ནི་ཚོགས་པ་འདི་གནམ་འོག་གི་གསར་འགྱུར་གྱི་གསར་འགྱུར་མཁོ་བསྡུ་བྱེད་ཡ་དང་དཔྱད་བརྗོད་ཀྱི་ལས་རིམ་དེ་ཚོ་ནང་ལོགས་ལ་ཅིག་དཔྱད་ཞིབ་བྱེད་ཡ་གི་གཞི་རྩ་འདྲ་བོ་ཅིག་ཆགས་བྱས་ནས་ད་འདི་གི་ཚོགས་པ་འདི་ཡིན་པ་ཡིན་ན། བརྒྱུད་རིམ་ལྡན་པའི་གི་ཚོགས་པ་ཅིག་བྱས་ནས་ད་ལྟ་ལོ་བརྩིས་པ་ཡིན་ན་ད་2011ནས་བྱས་བྱས་21ལོ་10བྱས། 02 03 04ཕལ་ཆེར་ལོ་13ཙམ་དུ་འགྲོ་གི་ཡོད་རེད། ད་འདི་གི་བརྒྱུད་རིམ་འདྲ་བོ་དེ་ཡར་ཅིག་བལྟས་པ་ཡིན་ན་དང་པོ་འོད་ཅེས་རིགས་ཚོགས་པ་བྱས་བྱས་ཚོགས་པ་ཡི་མིང་ཁོ་རང་ནས་གནམ་འོག་གསར་འགྱུར་གྱི་གསར་འགྱུར་བསྡུ་རུབ་བྱས་པ་ཡིན་ཙང་སྐབས་དེ་དུས་གསར་འགྱུར་ཚང་མ་ལོ་ཡིག་ཐོག་ནས་འགྲོ་གི་ཡོད་ཙང་གསར་འགྱུར་བསྡུ་རུབ་བྱེད་ཡ་གི་ཚོགས་པ་དེ་དང་པོའི་སྐབས་ལ་འོད་ཅེས་རིགས་ཀྱི་ཚོགས་པ་ནང་ལ་མི་100མ་གཏོགས་ཤོང་གི་ཡོད་མ་རེད། རིམ་པས་རིམ་པས་བྱས་བྱས་ཨ་ནི་འོད་ཅེས་དེ་ཡར་རྒྱས་ཕྱིན་བྱས་མི་500ཙམ་ཤོང་པ་ཡིན་ཙང་དེ་ནས་ཡང་མི་མང་རུ་ཕྱིན་བྱས་འོ་འདུག་སེ་བྱས་ནས་རིམ་པས་ཁོ་སྡིངས་ཆ་དང་མ་སོང་གཉིས་འདྲ་ཞིག་གོམ་པ་བརྒྱབ་ནས་སླེབས་ཡོད་རེད། ད་དེ་ནས་བྱས་ནས་མར་རིམ་པས་བྱས་ནས་གནས་ཡོད་རེད། ཐོག་མའི་སྐབས་ལ་ཡིན་ན་འདྲ། བར་གྱི་སྐབས་ལ་ཡིན་ན་འདྲ། ད་ད་ལྟའི་འདི་སོགས་འདྲ་བོ་སྐད་ཆ་བསམ་ཚུལ་མང་པོ་བྱུང་ཡོད་རེད། ཨ་ནི་དྲ་བདག་སོ་སོ་ཡིན་པ་ཡིན་ན་ཡང་ད་དེ་ཤ་ད་མ་སོང་ན་མང་པོ་བཏང་བྱས་ནས་འགྲེལ་བཤད་མང་པོ་བརྒྱབ། མདུན་ལ་ཐོན་མཁན་གྱི་འགྲེལ་བཤད་རྒྱབ་མཁན་ད་མདུན་ལ་ཐོན་མཁན་ཟེར་ན་དྲ་རྒྱའི་ནང་ལ་བཤད་པ་མ་གཏོགས་མི་གསོན་པོ་མདུན་ལ་ཐོན་ནས་བཤད་བཞག་མཁན་ཟེར་གྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ད་དེ་འདྲས་བྱས་ནས་ཚང་མ་ལ་གདོང་ལེན་བྱས་ནས་མར་སླེབས་བྱས་ནས་ཁོ་ལྟ་བ་ད་མ་སོང་ན་རྒྱུན་འཁྱོངས་དེ་བྱས་ནས་མར་སླེབས་ཡོང་དུས། ཨ་ནི་ད་ཨ་རིའི་ནང་ལོགས་ལ་ང་སླེབས་པའི་རྗེས་ལ་ནས་མར་དགའ་རུ་ཅིག་གནས་བྱས། དེ་ནས་ཨ་རིའི་ནང་ལོགས་ལ་ཝི་ཅེ་རིགས་ཀྱི་སྤྱི་བཏང་གི་བརྒྱུད་ལམ་ལ་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ་ཨ་ནི་ཝི་ཅེ་རིགས་ཀྱི་བརྒྱུད་ལམ་དེ་ལ་བཞག་བྱས། ཨ་ནི་གསལ་བསྒྲགས་ཅིག་བཏང་བྱས་ནས་ཊེ་ལི་གྷ་རམ་གྱི་ཚོགས་པ་ནང་ལོགས་ལ་གནམ་འོག་གསར་འགྱུར་དེ་ཕར་སྤོ་བཞག་གི་ཡིན། ཨ་ནི་གནམ་འོག་གསར་འགྱུར་དེ་སྤྱི་བཏང་གསར་འགྱུར་བརྒྱུད་ལམ་ཁོ་རང་གི་མིང་ཅིག་ཡིན་ཙང་འདི་ཁོ་རང་རང་ཚོགས་པ་ལ་སྦྱར་བཞག་ན་འགྲིག་གི་མི་འདུག་དེ་ང་རང་ཚོ་ཚོགས་པའི་ནང་གི་བསམ་ཡོད་ཀྱི་མི་མང་པོ་ཅིག་གིས་ད་དགོངས་ཚུལ་བྱུང་བ་ཡིན་ཙང་དེ་གཞི་བཟུང་གི་མིང་གཞན་པ་ཅིག་བཏགས་ཀྱི་ཡིན་ཟེར་བྱས་ནས་སྤྱི་ཁྱབ་ཀྱི་མིང་ཅིག་བསམ་བློ་བཏང་བྱས་ནས་བོད་ཀྱི་སྤྱི་ཚོགས་དྲ་ལམ་ཟེར་བྱས་ནས་ཊེ་ལི་གྷ་རམ་ནང་ཚུར་སླེབས་ཚར་དུས་གནམ་འོག་གསར་འགྱུར་ཚོགས་པ་གི་མིང་དེ་ཚུར་བོད་ཀྱི་སྤྱི་ཚོགས་དྲ་ལམ་ངོ་བོ་ཆགས་བསྡད་ཡོད་རེད། ད་དེ་ནས་ཝི་ཅེ་ནང་ལ་ཡོང་མཁན་ཚོགས་པ་ནང་ལོགས་ལ་མར་གསལ་བསྒྲགས་བཏང་བྱས་ནས་སྐབས་དེ་དུས། ཊེ་ལི་གྷ་རམ་དེ་ད་དང་པོ་དང་པོ་ར་ཅིག་བེད་སྤྱོད་བཏང་གི་ཡོད་ཙང་མི་ཚོ་ཞེ་དྲག་གོམས་མེད་ཙང་ཆེད་མངགས་ཀྱིས་ཚུར་ཡོང་ཐུབ་ཡག་གི་ཆེད་དུ་ལ་ཆེད་མངགས་ཀྱིས་ཡང་ཝི་ཅེ་རི་ནས་ཚུར་ཕེབས་མཁན་དེ་ཚོ་གཙོ་བོ་བྱེད་པའི་གི་དམིགས་ཡུལ་བཟུང་བྱས་ནས་ཊེ་ལི་གྷ་རམ་བེད་སྤྱོད་བཏང་སྟངས་སྒང་ལ་ལས་རིམ་ཅིག་བཟོས་ནས་གནམ་འོག་གསར་འགྱུར་ལས་རིམ་ཅིག་བཀྲམ་ཡོད་རེད། ད་དེ་བརྒྱུད་བྱས་ནས་ཚུར་སླེབས་ནང་ལོགས་ལ་དཔེ་མ་སྲིད་མི་ད་མང་པོ་ཞེ་པོ་ཅིག་ཚུར་ཕེབས་ཐུབ་ཡོད་རེད། ཡང་ཕྱོགས་གཅིག་ནས་མང་པོ་ཞེ་པོ་ཅིག་ཕེབས་ཐུབ་ཡོད་མ་རེད། འོ་དེ་གི་གནས་སྟངས་དེ་ད་ཁོ་དྲ་རྒྱ་དེ་བེད་སྤྱོད་བཏང་ཐུབ་དང་མ་ཐུབ་དང་དེ་ལག་ལེན་དེ་ཡག་པོ་ཞིག་དང་མ་ཞིག་གནས་སྟངས་ཐོག་ལ། ད་དེ་ནས་རིམ་པས་སོང་ནས་ཚུར་ཡོང་བྱས་ད་ད་ལྟ་བར་དུ་མུ་མཐུད་ནས་མར་གནས་བསྡད་ཡ་གནས་སྟངས་ཅིག་དང་ད་དུང་ཡིན་ན་ཡང་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་ཡོད་རེད། ད་འདི་གི་ལྟ་བ་དེ་ང་ཚོ་མར་རྒྱུན་འཁྱོངས་བྱས་ནས་ཅིག་འགྲོ་བ་ཡིན་ན་འདི་གི་ཕན་ཅིག་ཐོགས་ན་ཐོགས་ཡོང་གི་རེད་ཟེར་བྱས་ནས་དེ་ད་བསམ་བློ་གང་འགྲོ་གི་ཡོད་རེད། ལྷག་པར་དུ་ད་ལྟ་སོ་སོ་ཡིན་པ་ཡིན་ན་ཨ་རི་ལ་ཡོད་པ་དང་ཅིག་རང་དབང་གི་སྤྱི་ཚོགས་ཅིག་གི་ནང་ལ་ཡོད་ཟེར་དུས་སྒང་ལ་ཨ་ནི་མི་ཚང་མ་ལོག་ལ་ཡ་ཅིག་འདྲ་མཉམ་གྱི་བསམ་བློ་བཏང་དགོས་ཡ་དང་ལྟ་སྟངས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འོ་དེ་འདྲ་རེད། ད་དེ་ལ་དཔེར་ན་དགག་བྱ་ཆེ་ཤོས་འདྲ་བོ་ཅིག་བརྩིས་པ་ཡིན་ན། བོད་ཀྱི་སྤྱི་ཚོགས་དྲ་ལམ་འདི་ནང་ལོགས་ལ། ད་དེང་སང་དར་ནག་ཚོགས་པ་ཟེར་བསྡད་མཁན་གྱི་ཤོག་ཁག་དེའི་གི་ཁྱབ་ཁོངས་ནས་མི་མང་པོ་ཅིག་ཐོན་བྱས་ནས། ཨ་ནི་དྲ་བདག་ང་ཉག་རོང་བཙན་པོ། དྲ་བའི་གི་ད་སྤྱི་ཁྱབ་བསྟན་འཛིན་པ་ཟླ་བ་ལགས་ང་གཉིས་ཀ་གི་མིང་བརྗོད་བྱས་ནས་ད་ཚད་ལས་བརྒལ་བ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། སྡུག་རུས་སྡུག་རྩུབ་ག་ཚོད་བཤད་པ་ཡིན་ན་ཡང་བཟོད་བསྲན་བྱས་བྱས་སོ་སོ་གི་མཚམས་དེ་བཟོད་བསྲན་བྱས་པའི་ཐོག་ནས་ཚང་མ་ལ་ལྟ་སྟངས་འདྲ་མཉམ་ཞིག་བཏང་འོང་དུས་སྒང་ལ། ད་ད་ལྟའི་ཆ་ལ་བྱས་ཙང་ཡག་མི་གཅིག་ཕུད་དགོས་འདུག་གཉིས་ཕུད་དགོས་འདུག་གསུང་ཡ་དེ་གི་བཀའ་མོལ་དེ་ཚོ། ཨ་ནི་ད་ལྟ་གནས་སྐབས། རྣམ་པ་ཚོ་རེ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 ་ལ་ཡ་ལན་ཕུལ་དུས་དུས་ཚོད་ཟེར་གྱི་མི་འདུག་ཨ་ནི་མང་པོ་ཞེ་པོ་རེད་ཤག་དེ་ཡིན་དུས་ཨ་ནི་འདི་གི་འཐུས་པ་ཅིག་གནང་རོགས་གནང་། ཡིན་ན་ཡང་དེ་གི་རིགས་དེ་ང་ཚོ་ལག་ལེན་དུ་རྩ་བ་ནས་བསྟར་ཐུབ་ཀྱི་མ་རེད་ཟེར་ཐག་བཅད་ནས་བཤད་ཐུབ་ཡ་དེ་འདི་རེད། ཨ་ནི་ཡང་གལ་སྲིད་ད་སྤྱིར་བཏང་ད་ང་སྒེར་ཐོག་ནས་ཨ་ལེ་ཁོ་རང་ཉི་མ་རེ་ཟུང་ཅིག་ནང་ལོགས་ལ་དཔེ་མ་སྲིད་པའི་གི་ཕལ་ཆེར་ཁ་སང་ཉི་མ་གསུམ་སྔོན་ལ་ནས་ངས་དྲ་རྒྱའི་སྒང་གྲངས་ཀ་ཞིག་བརྒྱབ་དུས་མི་64ཙམ་འདུག་ད་ད་ལྟ་དེ་ཚད་ཀྱི་མ་རེད། འོ་དེ་བྱེད་དུས་ག་ལ་ད་དེ་ཡོད་ཙང་ཨ་ནི་ཚོགས་པ་དེ་མུ་མཐུད་ནས་གནས་ཀྱི་རེད། རྣམ་པ་ཚོ་ལྷིང་འཇགས་བྱས་ནས་བཞུགས་རོགས་གནང་། ད་ང་ཚོ་ཚོགས་པ་དེ་ནང་ལོགས་ལ་དཔེར་ན་ཆ་བཞག་ན་དྲ་རྒྱའི་ཚོགས་པ་ཆེན་པོ་ཡིན་ཟེར་དེ་ངས་ཀྱི་རིགས་ཁ་ཤས་ནང་ལོགས་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། ཁྱོད་རང་ཡར་འཛུལ་གྱི་ཡིན་ན་མིང་འཁྱེར་ཤོག་ཁྱོད་རང་གི་ང་དྲ་བདག་ཡིན། ངས་ཁྱོད་རང་ལ་བི་ཌི་ཡོ་ཁོལ་བྱེད་ཀྱི་རེད། དེ་བྱས་སོང་ན་ངས་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་འདུག་སེ་བསྟན་གྱི་རེད། དེ་བསྟན་པ་ཡིན་ན་ཁྱོད་རང་མགོ་དེ་དེའི་འོག་ལ་བཞག་གི་ཡོད་པ་ལ་ཁུལ་བྱས་བྱས་ཨ་ནི་ཁྱོད་རང་གི་མནའ་སྐྱེལ་དམ་འབུལ་བྱེད་དགོས་རེད། ད་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད་བ། ད་མནའ་སྐྱེལ་དམ་འབུལ་ཟེར་ཡ་དེ་གཞན་པ་གང་ཡང་མ་རེད། ད་ང་གཞུང་བསྟེན་དང་འབྲེལ་བ་མེད་པའི་མནའ་སྐྱེལ་དམ་འབུལ་ཟེར་ཡ་དེ་བྱེད་དགོས་འདུག་བ་ཁོ་ཚོ་ལ། འོ་དེ་འདྲ་ཅིག་གི་ལག་ལེན་བསྟར་བསྡད་མཁན་དཔེ་མཚོན་དེ་འདྲ་བ་ལ་སོགས་པ་མང་པོ་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་འདྲའི་རིགས་དེ་ང་ཚོ་ཚོགས་པ་དེ་ལ་ཡོད་མ་རེད། དེ་ཡིན་དུས་ད་རྣམ་པ་ཚོ་དེ་འདྲ་ཅིག་གི་ད་བོད་ཀྱི་སྤྱི་ཚོགས་དྲ་ལམ་ཐོག་ལ་དགོངས་པ་ཞིག་བཞེས་ནས་ཚོགས་པའི་ནང་ལ་ཞུགས་ན་འགྲིག་གི་རེད། ཕེབས་ན་འགྲིག་གི་རེད་བ། དེ་གཅིག་ཡིན། དེ་ནས་ད་ད་ལྟ་འདི་གནད་དོན། ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་བགྲོ་གླེང་མང་པོ་བྱས་ཡོད་རེད། ད་ལྟ་ལས་རིམ་དེ་འགྲོ་གི་ཡོད་རེད། ད་ལས་རིམ་འདི་ལ་འདི་ཟེར་གི་འདུག་བ། ད་ལྟ་བོད་གཞུང་གི་བཀའ་ཉན་ག་རེ་ཟ། བཀའ་ཉན་ལ་གདོང་ལེན། བཀའ་ཉན་ལ་གདོང་ལེན། ཨ་ནི་བཀའ་ཉན་ལ་གདོང་ལེན་ཟེར་ཡ་དེ་འདྲའི་ཚོགས་པ་ཅིག་ ཡོད་པ་བྱས། འདི་སྤྱི་བཏང་གསལ་བསྒྲགས་བཏང་དེ་ད་ངས་མཐོང་སོང་། ཡིན་ན་ཡང་ད་ད་ལྟ་ཚོགས་པ་གཞན་པ་རེད། འདི་ཚོ་ནང་ལོགས་ལ་ད་ལྟ་འདི་ཚོགས་པ་འདི་གི་ཚོགས་གཙོ་དེ་རྒྱ་རི་སྒྲོལ་མ་རེད་ལབ་ཡ་དང་། ཁ་ཤས་ཀྱིས་འདི་རྒྱ་རི་སྒྲོལ་མ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ཡིན་ན་ཁོ་རང་ཚོས་བཙུགས་བྱས་ནས་རྒྱ་རི་སྒྲོལ་མ་མིང་འདི་འཁྱེར་བཅུག་པ་རེད་ཟེར་ལ་སོགས་པ་དེ་འདྲ་བཤད་བསྡད་འདུག་བ། ད་དེ་ག་རེ་ཡིན་ནི་མི་ཤེས་རེད་བ། གང་ལྟར་མ་འདྲ་གསལ་བསྒྲགས་འདུག་སེ་བྱས་ནས་ཚོགས་པ་ཡོད་པའི་སྐོར་དེ་གསལ་བསྒྲགས་བཏང་ཡོད་རེད། འོ་དེ་ཡིན་དུས་ད་དེའི་སྐབས་ལ། ད་ཁོ་རང་ཚོ་ལས་དོན་འདྲ་པོ་དེ་སྤྱི་བཏང་ད་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་གི་མི་དེ་ཚོ་གི་ད་ག་རེ་ཟེར་དགོས་རེད། དེ་ཚོ་གཙང་མ་བཟོ་ཡ་ཟེར་མིན་འགྲོ། དེ་འདྲ་འདྲ་ཅིག་ཕལ་ཆེར་ཡིན་པ་འདྲ། དེ་བྱས་ནས་ད་དེ་དང་འབྲེལ་ཆགས་ཀྱི་ཐོག་ནས་གནམ་ལོ་གསར་འགྱུར་གྱི་དྲ་རྒྱའི་སྒང་ལ་དྲི་བ་གཉིས་བཞག་ཡོད་རེད། ཨ་ནི་རྣམ་པ་ཚོ་གིས་དྲི་བ་དེ་ལ་ཐུགས་སྣང་ཏན་ཏན་བྱུང་ཡོད་མདོག་ཁ་པོ་རེད། དྲི་བ་དེ་ལ་སྐར་རྟགས་ཅན་གྱི་དྲི་བ་གཉིས་ཟེར་བྲིས་ཡོད་རེད། ཁ་ཤས་སྐར་རྟགས་ཅན་ཟེར་ནས་སྐར་མ་རྟགས་ཅན་དེའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ད་ལྟ་འདི་ལ་ཡ་སྐར་རྟགས་ཅན་གྱི་དྲི་བ་གཉིས་ཟེར་ཡ་གི་ཀ་རྐྱང་བྲིས་ཡ་དེ་ལ་རྒྱུ་མཚན་ཆེན་པོ་ཡོད་རེད། ང་ཚོ་བོད་ཀྱི་གསལ་བྱེད་30་ཡིན་པ་ཡིན་ན་ཡང་། མགོ་དང་པོ་ཀ་ནས་བཟུང་སྟེ་ཟེར་ཆོག་རེད་པ། འདི་གི་ཚུལ་འདྲ་བོ་བྱས་བྱས། ཨ་ནི་ང་རང་ཚོ་གི་མགོ་དང་གཞུག་དེ་སྤྱི་ཚོགས་ཀྱི་བརྩི་དགོས་ཡོད་པ་ཡིན་ན། སྤྱི་ཚོགས་ཀྱི་མགོ་དེ་བོད་གཞུང་ལ་བརྩི་བའི་སྐད་ཆ་རེད། དེ་བྱས་ནས་དེ་ནས་བཟུང་སྟེ་གི་ད་སྐད་ཆ་དེ་སླེབས་ཀྱི་ཡོད་ཙང་། བོད་གཞུང་བདེ་སྲུང་ལས་ཁུངས་དང་འབྲེལ་ནས་བདེ་སྲུང་ལས་ཁུངས་རང་གི་མིང་ཐོག་ནས་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་གནམ་ལོ་གསར་འགྱུར་ཚན་པའི་གི་དྲི་བ་གཉིས་སྤེལ་ཡོད་རེད། དྲི་བ་དང་པོ་དེ་ལ་ད་ལྟ་བླ་ཆེན་གཞིས་ཆགས་ཀྱི་ཐོག་ལ་ཡ་བདེ་སྲུང་ལས་ཁུངས་ནས་ད་མཚན་སྨད་ཞུ་གི་འདུག་ཟེར་བྱས་བྱས། མཚན་སྨད་ཞུ་གི་འདུག་ཟེར་བླ་མ་དེ་ཚོ་ད་བདག་པོ་རྒྱག་དགོས་ཡོད་རེད་པ། དེ་བྱེད་དུས་ད་དེ་བདག་པོ་རྒྱག་ཡག་གི་བླ་མ་དེ་ཚོ་ནང་ལོགས་ལ་ག་རེ་རེད། ད་བླ་མ་གཅིག་འདྲ་བོ་ཅིག་རེད་པས། གཞན་ད་བླ་མ་མང་པོ་ཡོད་རེད་པས། ཡོད་མ་རེད་ཟེར། འོ་ད་དེ་དྲི་བ་དེ་དང་པོ་དེ་གཅིག་ཆགས་ཡོད་རེད། དྲི་བ་གཉིས་པ་དེ་དེ་ནས་སྲོག་གི་འཇིགས་སྐུལ་བྱེད་ཀྱི་འདུག་ཟེར་བྱས། ད་འཇིགས་སྐུལ་བྱེད་ས་གི་ཡུལ་དེ་ལ་ཡ་ད་ཉེན་ཁ་ཚ་པོ་དང་དཀའ་ལས་ཁག་པོ་ཡིན་ཙང་། དེ་ལ་ཡ་བདེ་སྲུང་འགན་འཁྱེར་ནས་སྲོག་སྐྱོབ་ཀྱི་ཡོད་པ་ཡིན་ན། འདི་སྲོག་སྐྱོབ་ཡག་གི་ཆེད་དུ་ལ་འདི་གི་མི་དེ་ལ་ད་ག་འདྲ་ཡོད་རེད། བོད་སྤྱི་ཡོངས་ལ་ཁྱབ་ཡོད་རེད་པས་ཟེར། ད་སེར་མོ་བ་དང་སྐྱ་བོ་གཉིས་ཀ་སྤྱི་ཚོགས་ནང་ཁྱབ་ཡོད་རེད་ཡོད་མ་རེད་ཟེར། ད་དྲི་བ་གཉིས་དེ་འདྲ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་དྲི་བ་གཉིས་ལ་ཡ་དམིགས་བསལ་གྱི་ལན་གནད་འགག་དེ་འདྲ་ཡོད་པ་ཡིན་ན་ང་ལས་རིམ་སྟོན་གྱི་ཡིན་ཟེར་ལབ་པ་རེད། ཨ་ནི་ལས་རིམ་སྟོན་ཐུབ་ཡ་ཟེར་གྱི་མི་འདུག་ད་དེ་ལ་ཡ་དཔེ་དེ་དྲིས་ལན་ཡིག་ཐོག་ནས་མང་པོ་ཞེ་པོ་ཅིག་དེ་ནས་སྒྲ་གི་ཐོག་ནས་ཡིན་ན་མང་པོ་ཞེ་པོ་འདུག་གཅིག་ལས་གཅིག་གལ་ཆེ་ཡ་ཆེ། ཚང་མ་འདི་ཐུབ་ཡ་ཟེར་གྱི་མི་འདུག་འོ་དེ་ཡིན་ཙང་ད་ཁ་སང་གཅིག་བྱས་ན་ཚོགས་པ་འདི་ནང་ལ་རེད་བསམ་སོང་། ཨ་ནི་ད་དབྱེ་བ་འདྲ་ཁ་ཤས་ཅིག་ཕྱེ་བཞག་ད་མཚན་སྨད་ཞུ་ཡག་གི་བླ་ཆེན་ནང་ལ་རྒྱལ་བ་རིན་པོ་ཆེ་ཚུད་ཡོད་པ་ཅིག་དང་། དེའི་ནང་ལོགས་ལ་ད་ལྟ་ཡུལ་སི་ཏུ་རིན་པོ་ཆེ་ལ་སོགས་པ་དེ་འདྲའི་ཁ་ཤས་ཅིག་གིས་མཚན་འབོད་ཞུས་བཞག་ཨ་ནི་ད་སྲོག་གི་འཇིགས་སྐུལ་བྱ་ཡ་ཟེར་ཡ་དེ། སྲོག་གི་འཇིགས་སྐུལ་བྱ་ཡ་ཟེར་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས། ཨ་ལས་ད་ལྟ་སེང་གེ་ཟེར་ཡ་དེ་དེ་ཚོ་རེད། དེ་ལ་ཡ་སྲོག་གི་འཇིགས་སྐུལ་བྱས་བཞག་ཨ་མདོ་རྔ་བ་ཅིག་གི་མི་ཅིག་གིས་སྲོག་གི་འཇིགས་སྐུལ་བྱས་བཞག་དེ་ཡང་ཚུད་ཡོད་ཟེར། ད་དེ་འདྲ་ཅིག་བཤད་བསྡད་བཞག་འོ་དེ་ཡིན་དུས་ད་གང་ལྟར་མ་ལྟར་དེ་ཚོ་ཐོག་ལ་གནས་ཚུལ་ག་རེ་ཆགས་ཡོད་རེད་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཚོགས་པ་འདི་ནང་ལ་སྐད་ཆ་མང་པོ་བྱུང་ཡོད་རེད། དྲི་བ་གཉིས་བཏང་ཡག་གི་གནས་སྟངས་འདུག་སེ་བྱས་ནས་ཆགས་ཡོད་རེད་ཟེར་བྱས་ནས། ད་སྤྱིར་བཏང་གི་འགྲེལ་བཤད་འདྲ་བོ་དེ་འདྲས་ཅིག་རེད། དེ་ནས་ད་དཀའ་ཉེན་གདོང་ལེན་ཚོགས་ཆུང་གི་ཐོག་ནས་ངའི་བསམ་པ་ལ་ད་དེ་འདྲས་ཅིག་གི་ད་གཙང་བཟོ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་ན། དང་པོ་དེ་སོ་སོ་ལ་གཙང་བཟོ་བྱེད་ཐུབ་ཡག་གི་གདེང་ཚོད་ཅིག་དགོས་ཀྱི་ཡོད་རེད་བ། དེ་ཡོད་ཤག་རེད་བསམ་གྱི་ཡོད་རེད། ཨ་ནི་དངོས་གནས་བྱས་ན་གདེང་ཚོད་དེ་རྙེད་ཐུབ་ཀྱི་ཡོད་ན་མེད་ན་དྲན་གྱི་ཡོད་རེད། ད་ཡིན་ན་ཡང་ཁོང་རྣམ་པ་མཁྱེན་རྒྱ་ཡངས་པོ་དང་འཇོན་པོ་ཞེ་དྲག་ཡིན་སོང་ཙང་ཏན་ཏན་གདེང་ཚོད་དེ་རྙེད་ཀྱི་ཡོད་ཀྱི་རེད། དེ་བྱས་ནས་ད་དེ་འདྲས་ཅིག་གི་གཙང་མ་ཅིག་བཟོ་ཡིན་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཟེར་མཁན་འདི་ད་མང་པོ་ཞེ་པོ་རེད་བ། ཨ་ལས་ཕར་ཙམ་བཞག་ཆོག་བོད་པ་ཚང་མ་ཚུད་བཞག་བོད་མ་བཙན་བྱོལ་བ་འབུམ་གཅིག་དང་ཕྱེད་ཀ་ཚུད་བཞག་དེ་ཕན་ཆད་ལ། བོད་པ་ལས་བརྒལ་བའི་མི་རིགས་ཕྱི་མ་ནང་ལོགས་ལ་ཉེ་བའི་དུས་ཚོད་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་བརྙན་ཐུང་ཅིག་བཀྲམ་པ་ལ་བརྟེན་ནས་ཀྱི་ད་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་ག་རེ་བྱས་པ་དེ་ཚོ་ཚང་མ་ལོགས་ལ་ད་དེ་ཚོ་ཚང་མར་ག་འདྲ་ཞིག་དང་པོ་གསལ་གྱི་ཡོད་རེད། ངས་ད་ན་དང་པོ་དེ་ནས་འགོ་བཙུགས་དགོས་རེད་བསམ་གྱི་ཡོད་རེད། རེད་བ། ད་དེ་ལས་ཚབས་ཆེ་བ་ཅིག་ལ་ཡ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ག་ཚོད་ཞུས་ཡོད་རེད། སྲོག་འཇིགས་སྐུལ་དེ་འདྲ་བྱུང་ཡོད་རེད་བྱུང་ཡོད་མ་རེད། 2013་ལོ་ལ་ཡ། རྒྱལ་བ་རིན་པོ་ཆེ་འཇར་པན་ལ་གདན་འདྲེན་ཞུས་བྱས་ནས་སྐུ་སྲོག་ལ་ཉེན་ཁ་ཆགས་པའི་སྐབས་ལ། སྐབས་དེ་དུས་ཞི་ཅིན་ཕིང་གིས་རྒྱལ་བ་རིན་པོ་ཆེ་ད་ནི་སྐུ་བཀྲོངས་ཤོག་ཟེར་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་གི་འཇིགས་སྐུལ་འདྲ་ཅིག་ཆགས་ཀྱི་ཡོད་ན་མེད་ན། དེ་བྱེད་དུས་ཨ་ལས་ཁོ་ར་དང་པོ་དགྲ་བོ་རྒྱ་ནག་གི་ཕྱོགས་ནས། གཉིས་པ་དེ་ལ་བོད་པ་མ་ཡིན་པའི་ཕྱོགས་ནས་ད་ག་ཚོད་ཟེར་ནས་གདོང་ལེན་གནང་ཐུབ་ས་རེད། གཅིག་བྱས་ན་ཏན་ཏན་ཡོད་ཀྱི་རེད་ད། ཁོ་རང་ཚོ་ལ་ཡ་འཇོན་ཐང་དེ་ཡོད་ཀྱི་རེད། ད་དེ་བྱས་ནས་ད་བོད་པའི་སྤྱི་ཚོགས་ནང་ཚུར་སླེབས་དུས་སྒང་ལ། ད་ཚུར་སླེབས་དུས་སྒང་ལ་ཡང་ཁོ་རིམ་པས་དེ་མ་སོང་ན་བང་རིམ་དེ་མ་སོང་ན། ང་ཚོ་ལས་ཁུངས་གཅིག་ལ་བཅར་བ་ཡིན་ན་ལས་ཁུངས་གཅིག་ལ་ཡ་དེང་སང་ཀྲོ་ཀན་ཡིན་ན་ཅིག་ལེན་བྱས་བང་རིམ་སྒྲིག་ཡ་ཡོད་རེད་པ། དེ་ནང་བཞིན་བྱས་ནས་ད་བང་རིམ་དེ་མ་སོང་ན་ད་དང་པོ་ནས་དཔེར་ན་2000་ག་ཚོད་ནས་འགོ་བཙུགས་ཤོག་འདུག་རེད་པ། དེ་ནས་མར་བང་རིམ་འདྲ་ཞིག་སྒྲིག་བྱས་ན་ད་དང་པོ་དེ་སུ་རེད་ཤག་ཨ་ནི་གཉིས་པ་དེ་ག་བ་ནས་གཙང་མ་བཟོ། གསུམ་པ་ནི་ག་བ་ནས་གཙང་མ་བཟོ། བཞི་པ་ནི་ག་བ་ནས་གཙང་མ་བཟོ་ཟེར་ནས། འོ་དེ་འདྲ་འདྲ་ཅིག་བང་རིམ་ཅིག་ཏན་ཏན་ཡོང་གི་ཡོད་ཀྱི་རེད་པ། ད་དེ་ཡོང་དགོས་ཀྱི་རེད་བསམ་གྱི་ཡོད་རེད། དེ་མ་གཏོགས་གཞན་དག་ང་དམིགས་བསལ་གྱི་དེ་ཐོག་ལ་ཡ་མཐོང་ཚུལ་ཟེར་གང་ཡང་མེད་ཟེར་ནས་ཞུ་རྒྱུ་ཡིན། ད་དེ་ནས་ད་ལྟ་ང་ཚོ་འབྲེལ་བ་ཆགས་ཆེ་ཤོས་འདྲ་བོ་ཅིག་དེ། ང་ཚོ་ཚོགས་པ་འདི་ནང་ལོགས་ལ་ད་གསལ་པོ་ཞུས་ན་འགྲིག་གི་འདུག་གལ་མི་འདུག་ཨ་ནི་ད་དྲ་གྲོགས་མང་པོ་ཅིག་གིས་ནི་ང་སྒེར་ཐོག་ནས་ལབ་ཡོང་གི་འདུག་ཨ་ནི་ལྷ་ས་བ་བདེ་སྐྱིད་ཟེར་མཁན་འདི་གིས་ཁྱོད་རང་ཁྲིམས་ཐོག་རྒྱག་པ་མ་རེད་པས། ཨ་ནི་ཁྱོད་དཔེ་ཞེ་པོ་ཅིག་གིས་ཨ་ནི་གཉའ་ཆག་བསྡད་པ་དང་། ཨ་ནི་དེ་འདྲ་ག་རེ་རེད། ཁྱོད་འཇམ་དེ་ནི་དེ་འདྲ་ག་རེ་རེད་ཟེར་དེ་ངས་དེ་འདྲའི་གི་ཕུགས་རྒྱང་ཡོང་བསྡད་ཀྱི་འདུག་རེད་བ། ད་ཁོ་རང་ཚོ་སྐད་ཆ་རང་རེད་ད། ཚུར་དེ་འདྲ་ཟེར་བསྡད་ཀྱི་འདུག་བ། དེ་བྱས་ནས་ད་ང་ཚོ་ཚོགས་པའི་ནང་ལ་མི་མང་པོ་ཡོད་ཙང་། ཨ་ནི་ང་ད་ལྟ་ལྷ་ས་བ་བདེ་སྐྱིད་ཟེར་མཁན་འདི་གིས་སྒྲ་སྒམ་ཅིག་བཏང་སོང་། སྒྲ་སྒམ་ཅིག་བཏང་ནས་མང་པོ་ཅིག་ནི་ཨ་ནི་དེ་ཕྱི་པོ་བྱེད་དགོས་རེད་ཟེར་ལབ་ཀྱི་འདུག་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཞུ་ཡིན་ད། ཁོ་རང་ལྷོད་ལྷོད་བྱས་ནས་བཞུགས་བཅུག་རེད་བ། ཨ་ནི་ད་ལྟ་གཙང་ཞི་བདེ་རེད། ད་ག་ནང་བཞིན་མང་པོ་བཞུགས་ཡོད་རེད་དེ་ནང་ལོགས་ལ། ཁོ་རང་ཚོ་ལྷོད་ལྷོད་བྱས་ནས་བཞུགས་བཅུག་ཡོད་རེད། བཀའ་མོལ་ག་ཚོད་གནང་བ་ཡིན་གནང་བཅུག་གི་ཡོད་རེད། དོ་བདག་རང་ཉིད་གསར་འགོད་པ་ཉག་རོང་བཙན་པོ་ཡིན་པ་ཡིན་ན་ཡང་སྐྱོན་བརྗོད་ག་ཚོད་བྱས་ནས་བྱེད་བཅུག་གི་ཡོད་རེད། ཉག་རོང་བཙན་པོ་གིས་བདག་པོ་བརྒྱབ་པའི་ཚོགས་པ་རེད། ག་དུས་ཡིན་པ་ཡིན་ན་ཡང་ཚོགས་པ་ཡིན་ན་འདྲ་སྤྱི་ཚོགས་ཅིག་ལ་འགན་འཁྱེར་ཚར་དུས་དེའི་གི་མི་དེ་གི་འགན་འཁྱོག་དགོས་རེད་ད། དཀའ་ངལ་ལ་གདོང་ལེན་དངོས་གནས་བྱས་ན་འདི་ཆགས་དགོས་རེད་ད། རེད་བ། དེ་བྱས་ནས་གི་མ་འཁྱོག་ན་ཨ་འཁྱོག་ལྟ་བྱས་ནས་རྣམ་པ་ཚོ་ང་ག་རེ་ཅིག་གསུང་གི་ཡོད་པ་ཡིན་ན་ཡང་ཨ་ནི་རྣམ་པ་ཚོ་གསུང་ལྷོད་ལྷོད་བྱས་ནས་བཞུགས། ཨ་ནི་ལྷ་ས་བ་བདེ་སྐྱིད་ཁོ་རང་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཅིག་ག་རེ་ཟ། གད་སྙིགས་ཀྱི་ཚོགས་པ་ནང་ལོགས་ལ་ཁོ་རང་སྤྱིར་བཏང་ད་ཁོ་རང་འདོད་པ་རེད་བ། ད་གད་སྙིགས་ཚོགས་པ་ནང་ལོགས་ལ་ཁོ་རང་བཞུགས་ཡ་སྤྲོ་པོ་ཞེ་དྲག་ད་ཡང་སེ་ཡང་སེ་ཕེབས་ཀྱི་ཡོད་ཙང་ང་ཚོ་ཚོགས་པའི་ནང་ཕྱིར་འབུད་བཏང་མྱོང་ཡོད་མ་རེད། དེ་བྱེད་དུས་ད་ལྟ་ཡོད་ཤག་ཡིན། ཁོ་རང་གད་སྙིགས་ཀྱི་ཚོགས་པ་ནང་ལོགས་ལ་ཁོ་རང་གིས་ངོས་འཛིན་ཞུས་པའི་གད་སྙིགས་ཀྱི་ཚོགས་པ་ཟེར་ཡ་ཅིག་ཡོད་རེད་བ། ཁོ་རང་གིས་གད་སྙིགས་ཀྱི་ཚོགས་པ་ལ་ངོས་འཛིན་ཞུས། ཁོ་རང་དེ་ནང་བཞུགས་བསྡད་ན་འགྲིག་གི་རེད། རེད་བ། ཨ་ནི། འདི་འདྲ་འདྲ་ཞིག་རེད་བ། ད་ང་ཚོ་སྤྱི་ཚོགས་དཔེ་མཚོན་འདྲ་བཤད་པ་ཡིན་ན་ང་ཚོ་དེ་འདྲ་ཡོད་རེད་བ། དཔེར་ན་གསང་སྤྱོད་ཟེར་མཁན་དེ་ཡག་པ་ཅིག་ལ་ངོས་འཛིན་བྱེད་ཀྱི་མ་རེད་བ། ཡིན་ན་ཡང་གསང་སྤྱོད་དེ་ཡག་རེད་གཙང་བ་རེད་མི་གཙང་བ་རེད་ཟེར་ན་ཁོ་མི་གཙང་བ་རེད་ཟེར་ལབ་ཀྱི་རེད་བ། ཡིན་ན་ཡང་གསང་སྤྱོད་ནང་ལོགས་བསྡད་བསྡད་ཡོད་རེད། ཁ་ཤས་དེང་སང་དུས་ཚོད་ཆ་བཞག་པ་ཡིན་ན་ཁ་ཤས་གསང་སྤྱོད་ནང་ལོགས་ལ་དཔེ་དེ་གཞས་འདྲ་ཅིག་བཏང་བྱས་གློག་བརྙན་འདྲ་ཅིག་ལྟ་ཅིང་ཞུ་ཞུ་གི་འདུག་བ། རེད་བ། དེ་བྱེད་དུས་དེ་ཁོ་རང་འདོད་པ་རེད་བ། དེ་ནང་བཞིན་བྱས་བྱས་གལ་སྲིད་ཁོ་རང་ངོས་འཛིན་བྱས་ནས་དེ་གད་སྙིགས་ཀྱི་ཚོགས་པ་ཅིག་ལ་བརྩི་གི་ཡོད་པ་ཡིན་ན་ཁོ་རང་དེ་ནང་ཞུགས། རེད་བ། ད་གཞན་པ་ཚང་མ་གད་སྙིགས་བརྩི་ཁོ་རང་གད་སྙིགས་མ་བརྩི་ན་འགྲིག་གི་རེད། རེད་བ། ཚང་མ་གད་སྙིགས་བརྩི་ཚར་དུས་ཁོ་རང་མཉམ་དུ་བརྩི་གི་ཡོད་ན་དེ་ཡང་བརྩི་བཞག་ན་འགྲིག་གི་རེད། ད་དེ་ཁོ་རང་རྩིས་རྒྱག་སྟངས་ཅིག་རེད་བ། འདི་བྱས་ད་ཁོ་རང་རང་དབང་བྱས་ནས་དཔེ་ལྷོད་ལྷོད་བྱས་ནས་བཞུགས་རེད་བ། ག་རེ་གསུངས་ན་གསུངས་རེད་བ། དེ་འདྲའི་གནས་སྟངས་གལ་ཆེ་ཤོས་དེ་ད་ཁོ་རང་གི་གངས་སེང་ཟེར་མཁན་ཅིག་འདུག་བ། རྒྱལ་པོ་དེ། རྒྱལ་པོ་ཅིག་བཞག་འདུག་བ་ཟེར་གི་འདུག་བ། ལྷ་ས་སྐད་ལ། འོ་ཙི་ལ་རྒྱལ་པོ་ཅིག་བཞག་འདུག་བ་ཡིན་ཅིག་ཟེར་གི་འདུག་བ། དེ་ནང་བཞིན་རྒྱལ་པོ་དེ་གི་རྗེས་ལ་ཁོ་རང་གི་དེ་ལ་ད་ང་ཚོ་ཚོགས་པ་ནང་མང་པོ་བྱུང་བ་རེད། མོ་རང་གི་སྐད་ཆ་དེ་ངས་ཚིག་ཇི་མ་ཇི་བཞིན་ཤེས་ཀྱི་མེད། ད་གང་ལྟར་རྒྱབ་གཅིག་ཆུང་གཅིག་ཨ་ནི་གངས་སེང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ། དེ་ནས་ཅིག་སེམས་པ་དཀར་པོའི་བློ་འདོན་པ་ཟེར་བྱེད་ཀྱི་ཡོད་ན་འདྲ། ཕྱོགས་གཞན་པ་གཅིག་ནས་ཀྱི་ཨ་ནི་ཆུ་བཞི་སྒང་དྲུག་དེ་ད་ཚོགས་པ་རྒྱ་ཆེན་པོ་དང་དངོས་གནས་དྲང་གནས་ཀྱི་ཚོགས་པ་ཅིག་ཆབ་སྲིད་དང་དཔལ་འབྱོར་དང་རིག་གནས་དང་ཁྱབ་ཁོངས་མི་མང་གི་ཆ་ནས་དཔེ་ཤུགས་ཆེན་པོ་རེད་བ། ལྷག་པར་དུ་འཛམ་བུ་གླིང་གི་ཅིག་རྒྱལ་ཁབ་གཞན་དང་གཞན་གྱིས་དོ་སྣང་བྱེད་ཡ་དང་ཨ་རིའི་རྒྱལ་ཁབ་ནས་མཚོན་པའི་གི་དོ་སྣང་བྱེད་ཡ་དང་ཅིག་དངོས་གནས་དྲང་གནས་ཁྲིམས་མཐུན་གྱི་དེབ་སྐྱེལ་ནས་སོང་ནས་དོ་སྣང་བྱེད་ཡ་གི་ཚོགས་པ་དཔེ་རླབས་ཆེན་པོ་ཞིག་ཆགས་བསྡད་པ་རེད། ལོ་མང་པོ་ཞིག་གི་རིང་ལ་ཆུ་བཞི་སྒང་དྲུག་འགྲིག་འདུག་དང་འགྲིག་མི་འདུག་ཟེར་མང་པོ་བཤད་ཡོད་རེད། ཡིན་ན་ཡང་ག་ཚོད་བཤད་པའི་ཅིག་དཔའ་ལོ་ས་ལ་བརྒྱབ་པ་ནང་བཞིན་བྱས་ནས་མར་ག་ཚོད་བརྡབས་པ་ནས་ཡར་འཕུར་བསྡད་ཡ་གི་དེ་འདྲའི་གི་ཚོགས་པ་ཞིག་ཆགས་ཀྱི་ཡོད་འདུག་ག་ལ། དེ་དངོས་གནས་དྲང་གནས་ཀྱི་བོད་པའི་སྤྱི་ཚོགས་ལ་ཞེ་དྲག་གི་གཟི་བརྗིད་ཆེན་པོ་རེད། དེ་ཡིན་དུས་ད་དེ་འདྲའི་གི་ཚོགས་པ་དེ་ཁོ་རང་གི་ཕར་ཚུར་ཨུ་ཚུགས་བརྒྱབ་ནས་གི་ཅིག་སེང་གེ་དང་ཁོ་རང་ཚོ་རྒྱབ་ལོགས་ལ་ཕར་ཨ་རག་ལྟ་ཡ་ཅིག་ཡོད་རེད་བ། ཐབས་ཤེས་བྱས་ནས་ཕར་ཨ་རག་ལྟ་ཡ་འདྲ་བོ་ཅིག་ཡོད་རེད་བ། ཕར་རག་ཐབས་བྱེད་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་འདྲ་ཅིག་གནང་བསྡད་པ་ཡིན་ན་དེ་ཡང་ཁོ་རང་རང་དབང་རེད་བ། རེད་བ། དེ་འདྲའི་ག་རེ་ཟེར་དགོས་རེད་ད། ད་དེ་ནས་ད་མི་སུ་དང་སུ་ཡིན་ན་རེད་བ། མི་སུ་དང་སུ་འདྲ་ཞིག་ཡིན་པ་ཡིན་ན་ཁོ་གནས་སྟངས་ཅིག་གི་སྒང་ལ་སོ་སོ་ཡར་རྒྱས་འགྲོ་དགོས་ཡོད་ན་འདྲ། སོ་སོ་བརྟན་པོར་གནས་དགོས་ཡོད་ན་འདྲ། སོ་སོའི་ཉེན་ཁ་ལས་སྐྱོབ་དགོས་ཡོད་ན་འདྲ། དེའི་སྐབས་ལ་ཁོ་ག་རེ་ཡིན་པ་ཡིན་ན་ཡང་དཔའ་རོགས་དཔུང་རོགས་ཟེར་མཁན་དེ་ཚིག་རེད་བ། དེ་བྱེད་དུས་དེ་ནི་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་ཏན་ཏན་ཁོ་རང་གི་རྒྱབ་ལོགས་རེད། དེ་དེ་བཞིན་གྱི་ད་ལྟ་གངས་སེང་གི་རྒྱབ་ལོགས་རེད། དེ་འདྲ་ལ་ཏན་ཏན་ཨ་ནི་ཁོ་རང་ཚོ་ད་ཆུ་བཞི་སྒང་དྲུག་ལྟ་བུ་དང་དེ་ལས་གཞན་པའི་གི་ཚོགས་པ་ནུས་པ་ཆེ་ག་རེ་འདུག་ཏན་ཏན་རྩད་གཅོད་བཏང་བ་དང་ཞིབ་འཇུག་བྱས་པ་དང་མཁོ་སྒྲུབ་བྱས་པ་ལ་སོགས་པ་དེ་འདྲའི་གནང་སྲིད་པ་ཅིག་རེད་བ། དེ་ཡིན་དུས་ད་ཁ་སང་ཚོགས་པ་འདི་ནང་ལ་བྱུང་གི་ཡོད་པ་ཡིན་ཙང་ཨ་ནི་ཞིབ་ཚགས་པོ་བྱས་བྱས་ང་ཆ་ཚང་ཅིག་ད་དེ་ལུང་གསལ་གལ་མི་འདུག་དེ་ཡིན་དུས་ད་ག་རེ་ཡིན་ན་མིན་ན་རྡོག་རྡོག་འདྲ་པོ་དེ་ད་དྲ་གྲོགས་མང་པོ་ཅིག་གིས་གང་ལྟར་ལྷ་ས་བ་བདེ་སྐྱིད་ཟེར་མཁན་དེ་ཞེ་པོ་བྱེད་དགོས་རེད། སྐད་ཆ་ཁྱད་མཚར་མང་པོ་བཤད་ཀྱི་འདུག་ཅིག་མང་པོ་བཤད་ཀྱི་འདུག་རེད་བ། ཕྱོགས་གཞན་པ་ཅིག་ནས་ཨ་ནི་ཉག་རོང་བཙན་པོ་ཁྲིམས་ཐོག་ལ་བརྒྱབ་ནས་དཔང་པོ་ཁྱེར་ཤོག་དཔང་རྟགས་ཁྱེར་ཤོག་ལབ་མཁན་དེ་ལྷ་ས་བ་བདེ་སྐྱིད་ཟེར་མཁན་དེ་རེད། ངས་གོ་མྱོང་ཡོད། ད་ཁྱོད་ད་ལྟ་ཡིན་པས་ཁྱོད་དཔེ་དེ་ཨ་ནི་བྱས་ནས་ཁྱོད་ག་རེ་རེད་ལབ་ཀྱི་འདུག་ཁོ་དེ་འདྲས་ལབ་ཀྱི་འདུག་རེད་བ། དེ་བྱེད་དུས་སྒང་ལ་ཨ་ནི་ཅིག་དོལ་རྒྱལ་ཚོགས་པའི་ཤུགས་ལྡན་ཚོགས་པའི་མི་མང་པོ་ཞེ་པོ་ཅིག་ཚོགས་པ་ནང་འདུག་ག་རེ་རེད་ལབ་ཀྱི་འདུག་ང་ལ། རེད་བ། དེ་བྱེད་དུས་དེ་ཁོ་ཚོ་དྲི་བ་རེད་བ། དེ་དྲི་བ་རེད་བ། དེ་ང་ལ་དྲི་བ་བཏང་པ་ཡིན་ཙང་ངས་ལན་རྒྱག་དགོས་རེད་བ། དེ་ག་རེ་རེད་ལབ་དུས་སྒང་ལ་དེ་ངས་ཁ་ཐུག་ཁོ་ན་བོད་ཀྱི་སྤྱི་ཚོགས་དྲ་ལམ། ཧ་གོ་འདུག་ཨེ་ལབ་ཡ་རེད། ད་བོད་སྐད་ཐོག་ལ། འདི་གི་དྲ་ལམ་འདི་ནང་ལོགས་ལ་ཁྱེད་རང་ལབ་ཡ་དེ་ཏན་ཏན་རེད། མི་གཞན་པ་ལ་མཛུབ་བཙུགས་པ་ཡིན་ན་སྡུག་རི་སྡུག་རྩུབ་ཁྱེད་རང་གིས་གང་མཐོང་པ་དེ་དེ་ན་ཡོད་སྲིད་ཀྱི་རེད། ཕྱོགས་གཞན་པ་ཅིག་ནི་སྡུག་རི་སྡུག་རྩུབ་གང་མཛུབ་བཙུགས་པ་དེ་དེ་ན་ཡོད་སྲིད་ཀྱི་རེད། ཡིན་ན་དེ་ཚོ་ཚང་མ་ལོ་བོད་པ་ཞེ་གཅིག་ཆགས་བསྡད་རེད། རེད་བ། དེ་ཡིན་དུས་འདི་གི་མིང་ཁོ་རང་ཁྱབ་ཁོངས་ལ་ཡ། ངས་ལྟ་ན་མི་ཚང་མ་ཤོང་གི་ཡོད་རེད། ལྷག་པར་དུ་ད་འདི་ཨ་ནི་ཚོར་པོ་ཞེ་པོ་འདུག་གད་སྙིགས་རེད་ཟེར་གྱི་ནི་ངོས་འཛིན་བྱེད་ཀྱི་ནང་ལོགས་ལ་ཁྱེད་རྣམ་པ་ཞུགས་ཐུབ་ཀྱི་འདུག་བ་ལས་ཆོར་བ་དེ་ཞུ་ཐུབ་ཡོད་པ་ཡིན་ན་དེ་ལས་གཞན་པའི་གི་ཨ་ནི་ཁོ་རང་ངོས་འཛིན་དེ་ནི་ལྟ་བའི་ཐོག་ནས་རེད། ལངས་ཕྱོགས་ཀྱི་ཐོག་ནས་རེད། དམིགས་ཡུལ་གྱི་ཐོག་ནས་རེད། ཉག་རོང་བཙན་པོ་ལ་ཚིག་པ་ཞེ་པོ་ཟ་དེ་ངས་ཚང་མ་ཚང་མ་ཟེར་ན་མང་པོ་ཞིག་ཚོགས་པ་དེ་ནང་ལ་ཚིག་པ་ཟ་ནས་ཞུགས་ཀྱི་ཡོད་རེད་དེ། ཚིག་པ་ཟ་གི་ཟ་གི་ཞུགས་ན་འགྲིག་གི་རེད་དེ། རེད་བ། དཔེར་ན་ཆ་བཞག་པ་ཡིན་ན་དེང་སང་དྲ་རྒྱའི་བརྒྱུད་ལམ་ཁག་ལ་ང་ལ་སྐྱོན་བརྗོད་བྱེད་མཁན་གྱི་མི་གཅིག་ཡིན་པ་ཡིན་ན་ང་དགའ་གི་མ་རེད་བ། ཚིག་པ་ཟ་གི་ཟ་གི་ལྟ་བསྡད་དགོས་རེད། ཚིག་པ་ཟ་གི་ཟ་གི་ཉན་བསྡད་དགོས་རེད། དེ་དེ་བཞིན་གྱི་ཕར་ཕྱོགས་ཀྱི་དཔེར་ན་དར་ནག་གི་ཕྱོགས་མི་དེ་འདྲ་ཡིན་པ་ཡིན་ན་འདྲ། ཅིག་བདེན་པའི་གི་གནས་སྟངས་བཤད་མཁན། ཁྲིམས་མཐུན་གྱི་གནས་སྟངས་བཤད་མཁན། ཡ་རབས་བཟང་སྤྱོད་ཀྱི་གནས་སྟངས་བཤད་ཡ། རྒྱལ་བ་རིན་པོ་ཆེ་ལགས་ཀྱི་ཅིག་སྐུ་མཆེད་ཀྱི་སྲུང་སྐྱོབ་སྐོར་ལ་བཤད་དེ་དུས་ཁོ་ཚོ་ཕོག་བསྡད་ཡོད་རེད། དེ་བྱེད་དུས་ཁོ་ཚོ་མ་བདེ་བ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་ཚོ་ཚིག་པ་ཟ་གི་ཡོད་རེད། དེ་བཤད་དེ་དུས་ད་དེ་ཚོ་ཚིག་པ་ཟ་གི་ཡོད་པ་ཡིན་ན་ཁོ་རང་ཚོ་ཚིག་པ་ཟ་གི་ཟ་གི་ཚོགས་པ་དེ་ནང་ལ་ཞུགས། མཁྱེན་སོང་བ། ཨོ་དེ་འདྲ་འདྲ་ཅིག་ཡིན། དེ་ནས་ད་ང་དུས་ཚོད་མང་པོ་མི་འདུག་ད་དེ་འདྲ་འདྲ་ཅིག་ཡིན། ད་རྣམ་པ་ཚོ་ཚང་མ་ལོ། ཡ་ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་རེད་བ། མཐའ་མ་དེ་ལ་ངའི་རེ་བ་འདྲ་པོ་དེ། མངོན་འདོད་འདྲ་པོ་དང་མ་སོང་ན་རེ་བ་འདྲ་མ་སོང་ན་ངས་ཅིག་རེ་བ་དེ་ད་བོད་ཀྱི་སྤྱི་ཚོགས་དྲ་ལམ་འགྲེལ་བཤད་བརྒྱབ་པ་རེད། དེ་གི་རེ་བ་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོ་ཚང་མ་ལོ་རྩ་བའི་ཆ་ནས་ཀྱི་སྐྱིད་སྡུག་མཉམ་མྱོང་གཅིག་པ་རེད། ང་ཚོ་སྡུག་གི་ཁུར་བོ་མཉམ་ཁུར་རེད། སྐྱིད་པའི་རྟ་ཕོ་མཉམ་ཞོན་བྱས་བྱས། རྒྱ་གུང་ཁྲན་གྱི་གནམ་གྱི་ས་སྟོང་པ་ནང་བཞིན་གྱི་གནས་སྟངས་འདི་གི་འོག་ལ་ང་རང་ཚོ་མིའི་ལུང་པ་ལ་གྱར་བྱས་ནས་མིའི་ལུང་པ་ལ་སྤྲང་པོ་བྱས་ནས་སྤྲང་པོའི་གི་སྤྲང་ཕྲུག་བྱས་ནས་བསྡད་ཡོད་རེད་བ་ཟེར། དེ་ངས་ངོས་འཛིན་བྱས་པའི་ཐོག་ལ། ད་ང་རང་ཚོ་བོད་དོན་འཐབ་རྩོད་ཀྱི་སྒང་ལ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་ཆོས་ལུགས་ཆོས་བརྒྱུད་ཁག་དང་དེ་ནང་བཞིན་གྱི་ང་ཚོ་རླབས་ཆེན་གྱི་དབུ་ཁྲིད་གོང་མ་དེ་ཚོ་གིས་དབུ་ཁྲིད་པ་ནང་བཞིན་བྱས་ནས་རེད་བ། ཆོལ་ཁ་གསུམ་ལམ་ཁ་ལ་དཔེ་ཤར་ཁྲིད་ཐུབ་མཁན་དཔེ་མཚོན་ཡག་ཤོས་བྱས་ཏེ་ཉེ་བའི་དུས་ཚོད་ལ་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གིས་བོད་མི་ཡོངས་རྫོགས་དངོས་གནས་དྲང་གནས་ཆུ་ཡུར་པ་གཅིག་གི་ནང་ལོགས་ལ་ཆུ་རྒྱུག་པ་ནང་བཞིན་བྱས་ནས་ཕར་ཁྲིད་ཐུབ་ཡ་གཅིག་དང་། དེ་ནང་བཞིན་གཅིག་གི་ང་རང་ཚོ་འཐབ་རྩོད་དེ་འགྲོ་གི་ཡོད་རེད། རྣམ་པ་ཚོ་དགོངས་པ་བཞེས་པའི་ཐོག་ནས་རེད་བ། དེ་བཞེས་པའི་ཐོག་ནས་ཨ་ནི་དབྱིན་ཇི་གི་བཀའ་མོལ་དུ་གསུང་མ་བསྡད་རོགས་གྱིས། ཚང་མ་ཕོར་པ་གཅིག་ཟེར་ན་འདྲ་ཧང་གཅིག་ནང་ལོགས་ལ་ཞལ་ལག་མཆོད་ནས་ཧང་དེ་ནི་གདན་ས་གཅིག་ལ་སྐོར་ར་བརྒྱབ་ནས་མི་ཚང་གཅིག་ནང་ལ་བཞུགས་ཐུབ་ཀྱི་མེད་པ་ཡིན་ན་ཡང་ཨ་ནི་དེ་བསམ་བློ་འདྲ་བོ་གཅིག་ད་ད་ལྟ་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་འདྲ་བོ་ཡིན་པ་ཡིན་ན་གཅིག་འཛིང་མོ་འདྲ་གཅིག་བརྒྱབ་ནས་བཞུགས་བསྡད་ན་འགྲིག་གི་རེད། འཛིང་གིན་འཛིང་གིན་བྱས་ནས་བཞུགས་བསྡད་ན་རེད་བ། ད་འཛིང་གིན་འཛིང་གིན་བྱས་ནས་ཁྱོད་ཤོག་ཁག་དེ་ཕར་གཡུག་ང་ཆང་མོ་དེ་ཕར་གཡུག་ངའི་ཤོག་ཁག་དེ་ཚུར་གཡུག་དེ་བྱས་བསྡད་ན་ཕར་ཕྱོགས་ལ་ཤོག་ཁག་གཅིག་དེ་ཚུར་ཕྱོགས་ལ་ཤོག་ཁག་གཅིག་དེ་ཡ་གའི་ཤོག་ཁག་གཅིག་མ་གིའི་ཤོག་ཁག་གཅིག་དུམ་བུ་གཏོར་བཞག་པ་ཡིན་ན་ད་ག་པར་སླེབས་སོང་། རེད་བ། གུང་ཐང་རིན་པོ་ཆེ་གིས་རྟ་ཡི་སྒལ་སྐེ་ཆུ་བོ་ཡར་མང་དུ་འཁྱིལ་ན་ལུག་ཀྱང་བྲོས་སོང་ཡོད་ད། རྟ་འགྲོ་མ་ཐུབ་མཁན་ཆུ་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་ཁྱོད་རང་ཚོ་ཕར་གྲམ་བཞག་ད། ལུག་ཡར་འགྲོ་ཤག་རེད་ཟེར། ལུག་ལྷོད་ལྷོད་བྱས་ནས་ལུག་དེ་ཆུ་དེ་ནང་འགྲོ་ཤག་རེད་ཟེར་གྱི་ཡོད་རེད། རེད་བ། དེ་ནས་རྗེ་འབངས་མཐུན་ན་དགྲ་སྡེ་ཡི། ཐུབ་དཀའ་སོ་སོར་གྱེས་ན་མིན་ཟེར། དོན་འདི་དེ་ཕར་བོར་བ། ཨ་ནི་འགོ་ཁྲིད་མཁན་དང་མི་མང་གཉིས་མཐུན་པ་ཡིན་ན། མི་མང་ནང་ཁུལ་མཐུན་པ་ཡིན་ན། ཨ་ནི་དགྲ་ཕ་རོལ་པོས་ང་ཚོ་བྱེད་ཐུབ་མ་རེད་ད། དེ་གསུངས་འདུག་གུང་ཐང་རིན་པོ་ཆེ་གིས། ད་ནི་ངས་མཐའ་མ་དེ་ལ་དེ་ལུང་འདྲེན་ཞུ་ཡོད་ད་རེད་བ། དེ་ཡིན་པའི་ཆ་ནས་བོད་པ་ཚང་མ་ལོ་དངོས་གནས་དྲང་གནས་སེམས་ཁམས་གཅིག་པ། ལྟ་བ་གཅིག་པ། ཆོས་ལུགས་གཅིག་པ། རྨོངས་དད་ད་རྨོངས་དད་རྨོངས་ཞྭ་འདྲ་བོ་ཅིག་གོན་བྱས་ད་ང་རྨོངས་ཞྭ་གོན་མཁན་གྲས་རེད། རེད་བ། ང་རྨོངས་ཞྭ་འདྲ་ཅིག་ཡོད་རེད་ང་ལ། རྨོངས་ཞྭ་འདྲ་ཅིག་ཡོད་རེད། ཡིན་ན་སྟབས་ཡག་ཅིག་ལ་ཅིག་ང་རང་སློབ་སྦྱོང་འདྲ་བོ་གོ་སྐབས་མང་པོ་ཅིག་རག་ཡག་སི་མ་སི་ཅིག་མཐོང་སྣང་འདྲ་མང་པོ་བྱས་ནས་ངེད་ཀྱི་རྨོངས་ཞྭ་དེ་ལ་ཅིག་ཨི་ཁུང་འདྲ་མང་པོ་དོན་ནས་རླུང་འདྲ་སིར་སིར་སིར་འགྲོ་བ་རེད། དེ་བྱེད་དུས་རྨོངས་ཞྭ་ནང་ལ་ཡང་ཅིག་རྨོངས་ཞྭ་ཡག་འདྲ་བོ་རེད་ད། ད་ཁ་ཁ་ཤས་རྨོངས་ཞྭ་དེ་མཐུག་ཐག་ཆོད་གཉིས་ཙག་གསུམ་ཙག་དེ་ག་ལ་མ་གོན་བྱས་དེ་དུས་གང་ལ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་མཐའ་མ་དེ་ལ་ད་གང་ལྟར་མ་ད་བོད་པ་ཚང་མ་གཅིག་སྒྲིལ་ཁོར་ཡུག་གཅིག་གི་ནང་གནས་ཐུབ་ཡ། རེད་བ། མ་གཞི་ནས་པར་ཁང་མ་གཏོགས་མེད་མཁན་དེ་ད་ལྟ་མར་གཏོར་ནས་མ་ཐེ་ལ་སིབ་སིབ་བྱས་ནས་གཏོར་ནས། ད་ཁྱེད་རང་ཤི་ན་མིག་བཙུམ་ས་རེད་པས་ཟེར། དེ་རེད་བ་དྲི་བ་དེ། དེ་རེད་བ་ད་དྲི་བ་དེ་དེ་རེད་བ་ད། བོད་པ་ཚང་མ་ལ་གཏོར་ལུང་གཏོར་ཐེ་ལ་ནང་བཞིན་ཅིག་གཏོར་བྱས་ནས་རེད་བ། ད་ཁྱེད་རང་ཤི་ན་མིག་བཙུམ་ས་རེད་པས་ཟེར། དེ་རེད་ད་དྲི་བ། ད་ཁྱེད་རང་བསམ་བློ་ཅིག་བཏང་དང་རེད་བ། ད་ང་ཚོགས་པ་འདི་ནང་ལ་མི་རེ་རེ་རེ་སོ་སོ་གྲངས་ཀ་ལག་པ་ཞིག་བསམ་བློ་ཅིག་བཏང་དང་རེད་བ། བོད་པ་ཚང་མ་ཐེ་ལ་ནང་བཞིན་གཏོར་བྱས་ནས་ཁྱེད་རང་ང་འདྲ་བོ་ཡིན་ན་མིག་བཙུམ་ས་མ་རེད་ད་དཀོན་མཆོག་བློ་བདེ་པོ་འཁོར་ཡོད་ས་མ་རེད། དེ་ཡིན་པའི་ཆ་ནས་ད་གཏོར་མ་བཞག་བྱས་ནས་རུག་རུག་ཅིག་བྱེད་ད་ཟེར། ད་དེ་འདྲ་འདྲ་ཞིག་རེད་ཡ་ཡ། ཨ་ནི་ཚེ་རིང་ལགས་སེ། ད་སྐད་ཆ་མང་པོ་ཆགས་སོང་། ད་དེ་འདྲ་འདྲ་ཞིག་ཡིན་ལགས་སེ། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཡང་ནས་ཡང་དུ་ཚོགས་པ་ནང་བཅར་ཐུབ་མི་འདུག